དེ་རིང་སྤྱི་ཟླ་11པའི་ཚེས་6ཉིན་གྱི་སྔ་དྲོ་རྡ་རམ་ས་ལའི་རྒྱ་གར་མགྲོན་ཁང་དང་ཟ་ཁང་མཐུན་ཚོགས་ཀྱི་ཚོགས་གཙོ་ཨ་ཤི་ཝ་ནི་བམ་པ་ལགས་གཙོས་པའི་ཚོགས་མི་ཁག་ཅིག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་འབྲེལ་དྲ་ཚིགས་གསར་པ་ཞིག་དབུ་འབྱེད་གནང་ཡོད་པ་དང་། སྐུ་ཞབས་བམ་པ་ལགས་ཀྱིས་གསར་འགོད་པའི་དྲི་བར་ལན་འདེབས་ཁྲོད་༧གོང་ས་མཆོག་བཞུགས་སྒར་དུ་སྐུ་བཞུགས་གནང་བའི་རྒྱུ་མཚན་གྱིས་ང་ཚོ་འདིར་འཚོ་གནས་ཐུབ་ཡོད་སྐོར་གསུངས་སོང་བ་མ་ཟད། མགོན་པོ་གང་ཉིད་མཆོག་གི་སྐུ་དྲིན་ལ་བརྟེན་ནས་ཁུལ་འདི་ཡི་དཔལ་འབྱོར་ཚོང་ལས་ཙམ་མིན་པར་གྲོང་ཁྱེར་སྤྱི་ཡོངས་ཀྱི་གནས་སྟངས་ལ་ཕན་ཐོགས་ཧ་ཅང་ཆེན་པོ་བྱུང་གི་ཡོད་པ་གསུངས་སོང་། དེ་ཡང་དེ་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་མཁན་དད་ལྡན་བརྒྱ་སྐོར་ལྷག་ཞིག་ཡོད་པའི་ཁོངས་སུ་རྡ་རམ་ས་ལའི་མགྲོན་ཁང་དང་ཟ་ཁང་མཐུན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན། འགན་འཛིན། དེ་བཞིན་ཀང་ར་རྫོང་གི་ཡུལ་སྐོར་སྤྲོ་འཆམ་ལས་ཁུངས་ཀྱི་འགོ་བྱེད་བཅས་མི་གྲངས་བཞི་ཡོད་པ་དང་། གསར་འགོད་པས་མཐུན་ཚོགས་དེའི་ཚོགས་གཙོ་ཨ་ཤི་ཝ་ནི་བམ་པ་ལགས་སུ་འབྲེལ་ཡོད་བཅར་འདྲི་ཞུ་སྐབས་ཁོང་གིས། सर जी, यहाँ गुरु जी, यहाँ धर्मशाला में होने से, ना होने से यहाँ के बिजनेस होटल्स है, कितना फर्क पड़ता होगा? मैं इसमें थोड़ा ऐड करता हूँ। आज गुरुजी से हमने जो वेबसाइट थी, उसकी उन्होंने लॉन्चिंग की है। आज लॉन्चिंग की है, आज ये वेबसाइट लाइव हो गई है। आपने बोला गुरुजी, गुरुजी के अस्तित्व से हमारा अस्तित्व है। जो आज ये शहर, मुझे याद है, मैं यहाँ पर एटीज़ में आया था, तो शहर एक छोटा सा एक पुराना गांव हुआ करता था। गुरुजी आने से जो एक शहर बढ़ना शुरू हुआ। ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ས་གནས་འདིར་ཡོད་པའི་རྒྱུ་མཚན་གྱིས་ང་ཚོ་ཡང་འདིར་འཚོ་གནས་ཐུབ་ཡོད་པ་དང་། ང་རང་དེ་སྔ་ཕྱི་ལོ་1980ཙམ་ལ་ཁུལ་འདིར་འབྱོར་སྐབས་ས་གནས་འདི་ནི་གྲོང་གསེབ་ཆུང་ཆུང་ཞིག་ལས་གཞན་གང་ཡང་མེད་པ་དྲན་གྱི་འདུག ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཁུལ་འདིར་ཞབས་སོར་འཁོད་ནས་རིམ་པས་མཛད་པ་བསྐྱངས་པ་ལ་བརྟེན་གྲོང་ཁྱེར་འདི་ཧ་ཅང་གི་རྒྱ་སྐྱེད་ཆེན་པོ་ཕྱིན་ཡོད་པ་ཙམ་མིན་པར། མི་རིགས་འདྲ་མིན་དང་ཆོས་ལུགས་འདྲ་མིན་གྱི་མི་མང་རྣམས་མཉམ་དུ་དགའ་དགའ་སྤྲོ་སྤྲོའི་ངང་འཚོ་བ་སྐྱེལ་གྱི་ཡོད་པས། ཁུལ་འདིར་ཞི་བདེ་ཡི་གནས་སྟངས་ཤིག་བསྐྲུན་ཡོད་པ་རེད། རྣམ་པ་ཚོས་མཁྱེན་གསལ་ལྟར། སྐབས་དེ་དུས་རྡ་རམ་ས་ལར་ཧོ་ཊེལ་སྦག་སུ་དང་ཧོ་ཊེལ་རྡོ་ལ་དར་ལྟ་བུའི་མགྲོན་ཁང་དང་ཟ་ཁང་ཆེ་བ་གཅིག་གཉིས་ལས་མེད་པ་རེད། ད་ལྟ་རྣམ་པ་ཚོས་གཟིགས་དང་། གྲོང་ཁྱེར་འདིར་མགྲོན་ཁང་དང་ཟ་ཁང་། ཇ་ཁང་། ཚོང་ཁང་ཆེ་ཁག་བཅས་གྲངས་ལས་འདས་པ་ཡོད་པ་ཙམ་མིན་པར། ཡུལ་སྐོར་སྤྲོ་འཆམ་པ་ཚོར་མཐུན་རྐྱེན་དང་། ཤེས་ཡོན། རྩེད་རིགས། ཆོས་ཕྱོགས་སོགས་ཀྱི་བསྟི་གནས་མང་དག་ཅིག་ཡོད་པ་ཆ་ཚང་གང་ཉིད་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡིན་པས། མགོན་པོ་མཆོག་རྡ་རམ་ས་ལར་གནས་བཞུགས་ཡོད་པ་དེ་ཡིས་ཁུལ་དེའི་གྲོང་ཁྱེར་གྱི་དཔལ་འབྱོར་ཙམ་མ་ཟད། སྤྱི་ཡོངས་ཀྱི་གནས་སྟངས་ལ་ཕན་ཐོགས་ཧ་ཅང་གི་ཆེན་པོ་ཡོང་གི་ཡོད་པ་རེད། जो पूरे शहर की इकोनॉमी है, खाली टूरिज्म नहीं कह रहा हूँ मैं, पूरे शहर की इकोनॉमी बहुत बड़ा योगदान है, बहुत ही बड़ा। हमारी तो प्रार्थना है कि गुरुजी हमारे साथ, जब तक ये हमारा ब्रह्मांड है, तब तक हमारे साथ रहें, जिस रूप में भी रहें, हमारे साथ रहें। རྩ་བའི་རྡ་རམ་ས་ལའི་རྒྱ་གར་མགྲོན་ཁང་དང་ཟ་ཁང་མཐུན་ཚོགས་ཀྱི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམས་ཀྱིས་ཚོང་ལས་དང་འབྲེལ་བའི་བཞུགས་སྒར་ཁུལ་གྱི་སྤྱི་ཡོངས་ཀྱི་གནས་ཚུལ་མཁོ་སྒྲུབ་བྱེད་སའི་དྲ་ཚིགས་Visit Dharamsala་ཞེས་པ་ཞིག་གསར་སྐྲུན་གནང་ཡོད་པ་དེ་ཉིད་དེ་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཕྱག་ནས་དབུ་འབྱེད་གནང་ཆེད་དུ་བཅར་ཡིན་པ་དང་། དྲ་ཚིགས་འདི་ཡིས་བཞུགས་སྒར་ཁུལ་དུ་མི་རིགས་འདྲ་མིན་གྱི་རིག་གཞུང་སྒྱུ་རྩལ་སྐོར་དང་། སྤྲོ་འཆམ་བྱེད་སའི་ས་གནས། ཡུལ་ལྗོངས། ཞལ་ལག་གཞས་དང་ཞབས་བྲོ་སོགས་ཀྱི་སྐོར་ཙམ་མ་ཟད། དགོན་སྡེ་ཁག་དང་ལྷ་ཁང་གཙོས་པའི་བསྟི་གནས་ཁག་གི་སྐོར། དེ་བཞིན་ཁུལ་དེའི་ཉིན་རེའི་གནམ་གཤིས་གནས་སྟངས་བཅས་སྤྱི་ཡོངས་ཀྱི་གནས་ཚུལ་མང་དག་ཅིག་ཡུལ་སྐོར་སྤྲོ་འཆམ་པ་ཚོར་མཁོ་སྤྲོད་གནང་གི་ཡོད་པ་རེད་འདུག